ང་སྔོན་མ་ནས་བསམ་གྱི་ཡོད་རེད་ད། ང་ཚོ་བོད་པ་གཞོན་སྐྱེས་མང་པོ་ལས་ཀ་མེད་པ་ཞིག་བསྡད་ཀྱི་འདུག་ཨ། ཨ་ནི་ཕྱི་རྒྱལ་དེ་འདྲ་བས་དེ་ལོ་ཙཱ་བ་སྦྱང་གི་འདུག་ཨ། ཕྱི་རྒྱལ་དུ་ལོ་ཙཱ་བ་སྦྱང་། ང་ཡང་དེ་རིང་ཕྱི་རྒྱལ་དུ་ལོ་ཙཱ་བ་སྦྱང་གི་འདུག་ཡང་སྐད་ཆ་བཤད་ག་འགྲོ་མྱོང་། སྐད་ཆ་བཤད་ག་འགྲོ་མྱོང་། ཨ་ནི་ཁོང་ཚོ་ཨུ་ཚུགས་ཞིག་ཨ་ལས་སྔོན་ལ་དང་པོ་བོད་སྐད་སྦྱང་དགོས་རེད་བ། བོད་སྐད་སྦྱང་། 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 དེ་ནི་ད་ཁོ་རང་ཚོ་མང་ཆེ་ཨིན་ཇི་ནི་མ་རེད། ཡང་དེ་འདྲ་འདྲ་མ་རེད། ལུང་པ་འདྲ་མ་རེད་འདུག་ཨ། ད་དེ་ཁོང་ཚོ་བོད་སྐད་ཐོག་ལ་ཕར་ཡང་ཨིན་ཇི་སྐད་ལ་ཕར་བསྒྱུར་ཡ་འདྲ་བོ་ཅིག་སྦྱང་གི་འདུག་ཨ་ཁོང་ཚོ། ད་དེའི་ས་ཆ་དེ་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ཟིན་ན་བསམ་པ་རེད་བ་ཅིག་པས། མང་པོ་ལབ་མྱོང་། མང་པོ་ལབ་མྱོང་། ད་དེ་ས་ཆ་དེ་བོད་པས་ཟིན་དགོས་འདུག་ཟེར། བོད་པ་གཞོན་སྐྱེས་ལས་ཀ་མེད་མཁན་དེ་མང་པོ་ཞེ་པོ་ཡོད་རེད་ཟེར་བ། ལྷག་པར་དུ་ཡང་ད་ནང་ཆོས་ཨ་ནི་དཔེ་དེ་སྐད་རིགས་གཞན་པར་བསྒྱུར་ཟེར་ད་ང་ཚོ་ལ་དཔེ་དེ་འོས་ཤོས་ཀྱི་ལས་ཀ་གཅིག་རེད་བ། འོས་ཤོས་ལས་ཀ་གཅིག་རེད་ད། ཅི་ང་ཚོ་ལ་མེད་པ། ཆབ་སྲིད་ཐོག་ནས་ནི་ང་ཚོ་ལ་གལ་མི་འདུག་དཔལ་འབྱོར་ཐོག་ནས་ནི་གལ་མི་འདུག་ཨ་ནི་དེང་དུས་ཅིག་ཚན་རིག་ཐོག་ལ་ནི་དམིགས་བསལ་ཅིག་འཕྲུལ་ཆས་ཀྱི་ཐོག་ལ་ནི་དམིགས་བསལ་གལ་མེད་པ། ད་ང་ཚོ་ལ་ངོམ་ཡ་ཡོད་ན་མེད་ན་ཁོ་ནང་ཆོས་རེད་བ། ད་ཁོ་ཡང་བསྒྱུར་མཁན་གྱི་མི་གཞན་པ་ཅིག་ལ་རེ་བ་བརྒྱབ་སྟེ་ང་ཚོ་ག་རེ་བྱེད་ཀྱི་རེད་ད། ད་དེ་ཆགས་སྡང་སྐད་ཆ་མ་རེད། ཡིན་ན་འདི་ང་ཚོ་འདི་དགོས་འདུག་ད། ད་ཡིན་ངས་སྐྱུག་བྲོ་ན་པ་ཕའི་ཁ་ཕོ་རེད་ཟེར་གྱི། ཁག་པོ་ད་ཡོད་རེད། ནང་ཆོས་ཁག་པོ་ཡོད་རེད། བོད་ཡིག་ཁག་པོ་ཡོད་རེད། ཡིན་ན་ཡང་ད་ཁོ་དོན་དག་ཆེན་པོ་ཡོད་པ་སོང་ཁག་པོ་ཏན་ཏན་ཡོད་རེད། སྔོན་མ་ནས་དེ་འདྲ་བསམ་བསྡད་ཡོད། ད་གཞོན་སྐྱེས་དེ་འདྲ་ད་ཁོ་ཚོ་དཔེ་ཚོགས་ཁུར་ད་པ་རག་དེ་བ་ཅིག་ལ་ཡང་པྲོ་ཇེག་བཟོ་རོགས་བྱས་ཡིན་ད། པྲོ་ཇེག་བཟོ་རོགས་བྱས་ཡིན། ད་པྲོ་ཇེག་མང་པོ་ཡོད་རེད། ང་ད་ད་གི་འགྲེལ་བཤད་རྒྱབ་པ་ནང་བཞིན་རེད། པྲོ་ཇེག་དཔེ་མང་པོ་ཡོད། ཕལ་ཆེར་77་མ་རེད། 70་ཟེར་བ་17་18་ཡོད་རེད། པྲོ་ཇེག་ཨིན་འདྲ་ཞིག་བཟོ་རོགས་བྱས་ཡིན། བཟོ་རོགས་བྱས་ཡིན། དེ་འདྲའི་ར་བ་ཅིག་ནི་ཡང་དེ་ལ་མི་མང་པོ་གནང་གི་འདུག་ག་དེ་འདྲ་གནང་གི་ཡོད་ཙང་ཡང་བསྐྱར་ཟློས་ཡང་ཟློས་ར་བ་བྱས་ན་ཡང་ཅིག་འཇོན་མདོག་པར་རིས་བཟོ་འདྲ་འཁྲབ་ན་ཡང་མ་འགྲིག་ག་བཟོ་འདྲ་བྱས་ནས་དེ་མ་བྱུང་རེད། བྱུང་། འཇོན་མདོག་པར་རིས་བཟོ་འདྲ་ཆགས་ཀྱི་རེད་བ་ད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་སྐུ་མཁྱེན་བསམ་བློ་ཅིག་བཏང་དང་ལབ། ཁྱེད་རང་ཚོ་རང་བསམ་བློ་བཏང་ནས་ད་ཕྱིས་འབྱུང་ནས་ར་ཕྱིས་འབྱུང་ནས་ཨ་ནི་ཅིག་བོད་སྐད་ནང་ནས་ཕར་དབྱིན་བསྒྱུར་བྱས་པ་ཡིན་ན་ར་ག་རེ་དེ་འདྲ་བྱས་ན་ད། ད་ལན་གྱི་ཨ་ནི་ལོ་ཙཱ་བ་གི་ཨ་ནི་སློབ་སྦྱོང་ཐོན་མཁན་དེ་ཚོའི་གི་ཐོག་ནས་ཨ་ནི་ཚོགས་ཆུང་འདྲ་པོ་བཟོས་ནས་གང་ལྟར་ཁུངས་ལྡན་འདྲ་པོ་ཆགས་ཐུབ་ཡ་ཐོག་ལ་ཡ་ཐབས་ཤེས་འདྲ་པོ་ག་རེ་འདུག་ག་རེ་རེ་བྱས་འདུག་ར། དང་པོ་བཀའ་ལན་ཁྱེད་རང་ཚོ་རྒྱག་དགོས་བྱེད་ཀྱི་རེད་བ། དེ་འདྲའི་ཐོག་ལ་མཐུན་རྐྱེན་འདྲ་པོ་ག་རེ་རེ་ཅིག་དགོས་ཀྱི་འདུག་པས་དེ་ཅིག་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལན་ཟླ་བ་གསུམ་དེ་ཟླ་བ་གསུམ་ཚར་ཨ་ནི་དེ་ཁྱེད་རང་ཚོ་ཕར་ཚུར་ཕྱིན་ཨ་ནི་གཡུག་བཞག་ན། ཨ་ནི་ཕངས་པོ་ཅིག་རེད་བ། དེ་ཁྱེད་རང་ཚོ་གོ་བསྡུར་ཡོང་གི་རེད། གོ་བསྡུར་ཡག་པོ་བྱས། དེ་ནི་ང་ཚོ་རྡོག་རྡོག་རེ་ཅིག་ག་འདྲ་བཟོ་གི་འདུག་རེད་བ། ཨོ་ད་ད་ལན་འདི་ཟླ་བ་གསུམ་སློབ་སྦྱོང་སྤྲད་པ་དེ་གི་རྐྱེན་བྱས་བྱས་ཁོ་ཚོ་རྡོག་རྡོག་རྦད་དེ་ཞེ་པོ་ཅིག་ཆགས་བྱས་དངོས་གནས་དེ་ནི་ཁུངས་གཏུགས་ས་ཚོ་མ་ནོར་བ་ཁོ་རང་ཚོ་བསྒྱུར་ཡས་ཐོག་ལ་ཡིན་ན་རྦད་དེ་ཚད་ལྡན་རབ་ཡོང་ཡས་ཅིག་གི་ཁོ་ཚོ་གོམ་པ་ཡག་པོ་ཅིག་བརྒྱབ་སོང་བ་བསམ་པ་ཅིག་བྱུང་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་བོད་པའི་གི་བྱས་རྗེས་ཅིག་རེད་བ། སྔོན་མ་ལོ་ཙཱ་བ་གི་བཀའ་དྲིན་ད་རྦད་དེ་མཇལ་ཡག་གི་ད་ལས་ཀ་གལ་ཆེན་པོ་ཆགས་པ་རེད་བ། དེ་མེད་ན་ཨ་ནི། ལམ་རིམ་ཆེན་མོ་བསྒྱུར་འདུག་ཨ། ཁྱེད་ཚོ་མང་པོ་ཀློག་རྒྱུ་རེད། ཀློག་མྱོང་ངས་ར། ལམ་རིམ་ཆེན་མོ་བསྒྱུར་འདུག་ཨ། ད་ལྟ་ངས་གི་འདི་པ་ངའི་འོག་ལ་སྦྱང་མཁན་དེ་འདྲ་ཡོད་རེད། ནང་ཆོས་སྦྱང་མཁན་དེ་རེད། ཁོ་ཚོ་ལ་ངས་ལམ་རིམ་ཆེན་མོ་དེ་ཀློག་ཟེར་ལབ་གི་ཡོད་ད། ཀློག་ཟེར་ལབ་གི་ཡོད་རེད། འདི་མ་གཏོགས་ཅི་ཡག་དང་སྡུག་གི་སྐད་ཆ་བཤད་ཡ་ཡོད་མ་རེད། ད་ཁོ་ཚོ་བསྒྱུར་མཁན་ཚོ་མང་ཆེ་མིང་ཡོད་མཁན་རྐྱང་རྐྱང་རེད་འདུག་བ། མིང་ཡོད་མཁན་འདྲ་པོ་རྐྱང་རྐྱང་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཡང་དེ་འདྲ་མང་པོ་མར་ཕབ་ནས་ཨ་ནི་དེབ་བྲིས་མྱོང་མཁན་དེ་འདྲ་རྐྱང་རྐྱང་འདྲ་པོ་ཅིག་རེད་འདུག་བ། གང་ལྟར་ད་དེ་གལ་ཆེན་པོ་ཅིག་རེད་བཞག་ཟེར་རེད། ད་འདི་ལེའུ་འདི་དང་པོ་འདི་བྱས། དང་པོ་འདི་ལ་ངས་བོད་ཡིག་གལ་ཆེན་པོ་རེད་ལབ་སོང་ཨ། འདི་གལ་ཆེན་པོ་ཞེ་པོ་རེད་ཟེར་བ། ད་འདི་དཔེ་དངོས་གནས་དྲང་གནས་བོད་ཡིག་ཡག་པོ་ཅིག་དགོས་རེད། ད་དཔེ་ཡག་པོ་ཅིག་བརྡ་སྤྲོད་ཀྱི་ཐོག་ནས་དཔེ་ཁུངས་སྐྱེལ་ཐུབ་མཁན་ཅིག་ཏག་ཏག་ཁུངས་སྐྱེལ་ཐུབ་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར། ཁྱེད་ཚོ་ལོ་ཙཱ་བ་བྱེད་ཀྱི་ན། གཉིས་པ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ནང་ཆོས་དེ་ཨ་ནི་ནང་ཆོས་ཀྱི་དོན་དག་ཅིག་ཤེས་པ་ཅིག་གི་ཐོག་ནས་ཨ་ནི་བསྒྱུར་ཡས་ཚོ་དཔེ་ཀ་ཚད་ལྡན་ཅིག་ཡོང་ཡས་ཆེད་དུ་ཁྱེད་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་བྱེད་དགོས་རེད། རེད་བ། ད་ལྟ་མི་རེ་རེ་བསྒྱུར་བྱས་ཨ་ནི་ཁོ་ད་དེབ་བཏོན་བྱས་ཨ་ནི་གང་བྱུང་མང་བྱུང་ཀློག་འགྲོ་གི་ཡོད་རེད་བ། ཀློག་འགྲོ་གི་ཡོད་རེད་བ། ཨ་ནི་རྗེས་མ་ཅིག་ལ་ཡ་དེ་འདྲས་ཀྱི་ཐོག་ནས་སྐྱོན་ཆ་ཆེན་པོ་ཤོར་སྲིད་ཀྱི་རེད། ར། ད་ང་ཚོ་ངོ་མ་བོད་སྐད་ནས་སཾ་སྐྲྀཏ་ནས་བོད་སྐད་བསྒྱུར་དུས་ད་ཤོ་ལོ་ཀ་གྲངས་ཀ་བརྒྱབ་རེད་བ། གྲངས་ཀ་བརྒྱབ་ནས་རྦད་དེ་འོང་རེད་བ། འོང་དེ་འདྲ་བྱས་ནས་རྦད་དེ་བརྩི་གི་ཡོད་རེད་བ་ད་འོང་། གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན། ཐ་སྙད་དེ་འདྲ་ད་མང་པོ་བྱུང་འདུག་ཐ་སྙད་དེ་འདྲ་མང་པོ་ཡོང་དུས་ཙ་ནི་ཐ་སྙད་དེ་ཚོ་གྲངས་དེ་ཚོ་ཨ་ནི་གོ་བ་རག་ཡས་ལ། གོ་བ་རག་ཡས་ལ་ཡིན་གཅིག་མིན་གཅིག་ ཕ་གི་དབྱིན་ཇིའི་སྐད་ཀྱི་ནང་ནས་ཐ་སྙད་དེ་འདྲ་ཡོད་པ་ཡིན་ན། དེ་བོད་སྐད་ཀྱི་ནང་ཐ་སྙད་ག་རེའི་ཐོག་ལ་བེད་སྤྱོད་གཏང་གི་ཡོད་ན། དེ་ཕ་གི་གི་དོན་དག་དེ་ལ་བལྟ་བ་མིན་པ་བྱས། གོ་ཚོད་སོང་ཨ། ཕ་གིའི་དོན་དག་དེ་ཁོ་རང་ཅིག་ཤེས་དགོས་ཀྱི་རེད། ཡིན་ན་ཡང་མཐའ་མའི་གི་ཐག་གཅོད་བྱས་ནས་བོད་སྐད་ཀྱི་ནང་ནང་པའི་གི་ཐ་སྙད་བོད་སྐད་ནང་ལ་ཡོད་བསྡད་མཁན་ཅིག་ཨ་ནི་དེའི་མཉམ་དུ་དོ་མཉམ་པ་བཟོ་ཡས་ལ་ག་རེ་དགོས་རེད་ཟེར་ན། དེའི་གི་བོད་སྐད་ནང་ལ་ཡོད་པའི་ཐ་སྙད་དེའི་གི་དོན་དག་དེ་དཔེ་སྤུས་དག་པོ་ཞིག་ད་སྙིང་རྗེ་ཟེར་དེ་ད་གི་བྱ་ཡིན་པ། སྤུས་དག་པོ་ཅིག་དཔེ་དེ་ཁོ་རང་སྙིང་རྗེ་ཟེར་དེ་ད་དེ་འདྲ་ཞིག་རེད་ཟེར་ནས་རེད་བ། དེ་ཡང་ནི་དཔེ་སྙིང་རྗེ་ཟེར་དེ་དཔེ་དེ་མ་རྒན་སེམས་ཅན་ཐམས་ཅད་ནི་དཔེ་སྡུག་བསྔལ་ལས་དཔེ་དེ་བྲལ་རོགས་བྱས་ན། སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་ཅིག་ད་ངས་བྱེད་དགོས་ཡོད་བསམ་པའི་བསམ་པ་དེ་ལ་སྙིང་རྗེ་ཟེར་གྱི་ཡོད་རེད་ཟེར། ཨ་ནི་དེའི་སྙིང་རྗེ་ཟེར་དེ་ནི་དཔེ་དེ་སོ་སོའི་གི་དཔེ་དེ་སྙིང་རྗེ་གི་རྣམ་གཞག་བོད་སྐད་ནང་ཡོད་དེ་ཀློག་ནས་ཨ་ནི་དཔེ་ཐོས་པ་བྱས་བསམ་པ་བྱས་ནི་སྒོམ་པ་བྱས་ན་དེ་ནི་སོ་སོའི་རྒྱུད་ལ་སྐྱེ་ཡ་ཡོད་རེད། ར་སོ་སོའི་སེམས་དེ་དེ་དཔེ་སྙིང་རྗེ་གི་ཆོས་སུ་བྱེད་ཡ་ཡོད་རེད་ཟེར་ཅིག་རེད་བ། དེ་འདྲས་ཀྱི་ལོ་རྒྱུས་འདི་འདྲས་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི། ཁ་སང་དབྱིན་ཇི་སྐད་ལ་ཕ། དབྱིན་ཇི་འདི་ང་ཚོའི་བོད་སྐད་འདི་ལ་ཡ་མགོ་སྒུར་ཡ་ཅིག་རེད་བ། ཨ་ལས་ད་འདི་ཀམ་པེ་ཤན་དུ་བེད་སྤྱོད་བཏང་བ་རེད། ཡིན་ན་ཡང་ཡེ་ཤུ་གི་ཨ་ནི་གོ་བ་ཡོད་དེ་ཀམ་པེ་ཤན་ཅིག་མ་གཏོགས། ཨ་ནི་ནང་པའི་ཆོས་ནང་ལ་བཤད་བཞག་མཁན་གྱི་ཨ་ནི་སྙིང་རྗེ་ཟེར་དེ་གི་གོ་བ་དེ་འདི་ནང་ལ་མི་འདུག་ར། མེད་དུས་ཙ་ནི་རྗེས་མ་མ་བསྒྱུར་དུས་ཙ་ནི། དེ་དཔེ་དེ་ད་ཀམ་པེ་ཤན་དང་སྙིང་རྗེ་གཉིས་དོ་མཉམ་པ་དགོས་རེད་བ། གཅིག་གོ་གཅིག་པ་གཅིག་དགོས་རེད་བ། དེ་ཡོང་ཡ་ལ་ཡ་ད་དེ་ནང་པའི་ནང་གི་ཐ་སྙད་དེ་ཚོ་གང་ག་སྤུས་དག་པོ་ཤེས་ཡ་དེ་གལ་ཆེན་པོ་ཡིན་ཙང་། བོད་སྐད་དེ་གལ་ཆེན་པོ་འདུག་ནང་ཆོས་དེ་གལ་ཆེན་པོ་འདུག་རེད་བ། དེ་ཡིན་ཙང་ད་བསྒྱུར་ཡ་དེ་ཐོག་ལ་ཡ་ནི་དོན་དག་ཆེན་པོ་ཅིག་ད་བཟོ་དགོས་ཡ་འདུག་ཟེར། དམིགས་ཡུལ་ཆེན་པོ་ཅིག་སྒྲུབ་དགོས་ཡ་འདུག་ཟེར་རེད་བ། མ་སྒྲུབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཏོག་ཙམ་ཤོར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 ། ཨ་ནི་གང་ཙམ་ཞིག་ནི་ཨ་ནི་མེད་པ་ཆགས་འགྲོ་གི་རེད་བ། ང་རང་གི་བཤད་སྟངས་དེ་ག་འདྲ་བྱེད་ཀྱི་ཡོད་པ། ང་ད་ཅིག་ཨིན་ཇི་སྐད་ནང་ལ་ཆོས་འདྲ་པོ་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ངས་བྱེད་ངས་བྱེད་ངས་བྱེད། ང་ཨིན་ཇི་སྐད་ནང་ལ་ཆོས་འདྲ་པོ་དེ་འདྲ་བལྟས་བལྟས་བཤད་བསྡད་ཀྱི་ཡོད་རེད། དེ་ང་རང་བཤད་སྟངས་འདྲ་པོ་དེ་ག་རེ་བྱེད་ཀྱི་ཡོད་པ་ཟེར་ན། ད་ལྟ་ཁྱེད་རང་ཚོ་བཤད་སྒོ་ནང་བཞིན་འདྲ་པོ་ཅིག་བྱེད་ཀྱི་ཡོད། ཨིན་ཇི་ང་ཡག་པོ་ཡོད་མ་རེད། ཨིན་ཇི་ཡག་པོ་ཞེ་དྲག་ཡོད་མ་རེད། ད་གོ་བརྡ་འཕྲོད་ཀྱི་ཡོད་རེད། གོ་བརྡ་འཕྲོད་པ་ཅིག་རེད། ཨ་ནི་ད་དོན་དག་ཟེར་གྱི་འགྲེལ་བཤད་རྒྱག་དགོས་བྱུང་ན། དཔེར་ན་སྙིང་རྗེ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན། དད་པ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན། ལམ་སང་ང་བོད་སྐད་ནང་ལ་བོད་པའི་གི་ཚིགས་བཅད་འདི་འདྲ་ཡོད་རེད་བ། ད་དཔེར་ན་ང་ཚོ་ཅིག་དད་པ་སྔོན་འགྲོ་མ་དང་སྐྱེས་པ་དང་། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར་ཟེར་བ་དང་། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་ཞིང་། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་དངོས་པོ་ཇི་བཞིན་ནོ་ཟེར་ཟེར། དེའི་གི་དད་པ་དེའི་གི་དོན་དག་དེ་བླངས་ནས། ཨེ་ནི། ཁོ་ཚོར་འགྲེལ་བཤད་དགོས་པ། ད་ཚིག་མ་བཏང་ནས་རྐང་པ་འཁྲབ་དགོས་ན་ལག་པ་འཁྲབ་དགོས་ན། རྣམ་འགྱུར་འདྲ་པོ་དེ་ནས་བསྟན་དགོས་ན། མིག་ཆུ་འདྲ་བཏང་དགོས་ན་བཏང་ནས་འདི་འགྲེལ་བཤད་རྒྱག་གི་ཡོད་རེད། མ་གཏོགས་པ་དེ་ཕ་གི་ལ་ཡ་ཕྱིན་ནས། ཚིག་མཛོད་ནང་ལ་ཕྱིན། ཕེ་ཐི་ཟེར་དེ་གི་དོན་དག་དེ་ཚུར་སྒྲུག་ཨེ་ནི་ཁོ་གཞི་ཆགས་ཅིག་འགྲེལ་བཤད་རྒྱག་གི་མེད། བརྒྱབ་ན་ཡོང་གི་མི་འདུག་ག་ཡོང་གི་མི་འདུག་ཅེས་ཡོང་གི་མི་འདུག་ད། ད་དེ་བས་ཁོ་རང་བོད་སྐད་ཀྱི་ཐ་སྙད་དེ་ཚོ་གང་བོད་སྐད་ཀྱི་གཞུང་གི་ནང་ནས་ཚུར་བསྒྲུགས་ནས་འགྲེལ་བཤད་ག་རེ་ཡིན་ན་རྐང་འཁྲབ་ལག་འཁྲབ་བྱས་ནས་བརྒྱབ་ན། ཉན་མཁན་དེ་ཚོ་དཔེ་ཞེ་དྲག་གི་དགའ་བྱེད་ཀྱི་འདུག་ག་ཨའོ་ད་དེ་དཔེ་ཡག་པོ་ཞེ་པོ་བྱུང་འདུག་འདུག་ཟེར། དཔེ་བོད་སྐད་དེ་དངོས་གནས་རེད། ད་དེ་དཔེ་དོན་དག་དེ་དཔེ་ཞེ་པོ་རེད་བཞག་ཟེར་ནས། ད་ངས་སི་ཊི་ཕེན་ཟེར་དེ་ཁོ་སྐད་ཆ་ཡང་སེ་དྲིས་བསྡད་མཁན་དེ། ཨོ་ཁོ་དེ་འདྲ་རེད་འགྲེལ་བཤད་བརྒྱབ་ན་ཁོ་དཔེ་སྙིང་ཚིམ་བསྡད་ཀྱི་རེད་ཁོ། དཔེ་དགའ་ཐག་ཆོད་ནས་ད་དཔེ་ཡག་པོ་ཞེ་པོ་བྱུང་ཟེར། དེ་མེད་ན་ཁོ་དཔེ་ཁོ་ཟང་ཟིང་བྱེད་ཀྱི་རེད། ད་དགེ་བཤེས་ལགས་ག་རེ་ལབ་འགྲོ་ཡོད་རེད་བསམ་གྱི་འདུག་ཨ་ཁོ། ང་ཟང་ཟིང་ཨ་ནི་ཁོ་དཔེ་ཡར་ལག་པ་བརྐྱངས་ནས་དེ་དཔེ་ད་དེ་དགེ་བཤེས་ལགས་དེ་དེ་ག་འདྲ་ཟེར་བྱིན་རླབས་ཟེར་དུས་དོ། བྷི་ལེ་སིང་ལབ་ཀྱི་ཡོད་རེད་བ། ད་བྱིན་རླབས་ཟེར་དུས་བྷི་ལེ་སིང་ཟེར་ག་འདྲ་རེད། ད་བྷི་ལེ་སིང་ཟེར་དུས་ཁོ་ཚོ་ཡེ་ཤུ་ནང་ལ་བྷི་ལེ་སིང་འདུག་བ། ད་དེའི་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཙ་ནི་ང་ཚོ་བྱིན་རླབས་ད་ཁྱོན་ནས་ཁོ་ར་འགྲོ་གི་ཁོ་ར་མི་འདུག་བ། འགྲོ་གི་མི་འདུག་ཡང་ངས་བོད་སྐད་ནང་ལ་ཡང་བྱིན་རླབས་ཟེར་དེ་གི་འགྲེལ་བཤད་རྒྱག་དགོས། མདོར་བསྡུས་རྒྱག་དགོས་རེད། ད་བྱིན་རླབས་ཟེར་དེ་བྱིན་ཟེར་དེ་ད་ཅིག་བོད་ཀྱི་བླ་མའི་གི་ད་བོད་ཀྱི་ཡོན་ཏན་གཟི་བྱིན་ཨ་ནི་ཅིག་རྟོགས་པ་རེད་བ། ད་ཅིག་ཉམས་ལེན་གནང་པའི་གི་རྟོགས་པ་ད་དེ་ཚོ་ལ་ཡང་ནི་ད་བྱིན་ཟེར་གྱི་ཡོད་རེད། རླབས་ཟེར་དུས་ཙམ་ད་དེ་ཨ་ནི་དགེ་ཕྲུག་ལ་མར་བཤད་བྱས་ཨ་ནི་དགེ་ཕྲུག་གི་རྒྱུད་དང་ཨ་ནི་བླ་མའི་གི་རྒྱུད་གཉིས་ཨ་ནི་སྤྲེལ་སྤྲེལ་བཏང་པ་ཟེར་གྱི་ཡོད་རེད། བསྲེས་པ་བསྲེས་པ་ཟེར་གྱི་ཡོད་རེད། རླབས་ཟེར་དེ་བསྲེས་པ་ཟེར་གྱི་ཡོད་རེད་བ། སྤྲེལ་བཏང་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཅིག་བྱས་ད་སྙིང་རྗེ་ཆེན་པོ་ཡོད་དེ་ངས་དགེ་རྒན་གྱིས་སྙིང་རྗེ་སྐོར་བཤད་བཤད་བཤད་ན་དགེ་ཕྲུག་དེ་བྱས་ཏེ་རང་བཞིན་གྱིས་དེ་སྙིང་རྗེ་ལ་དགའ་པོ་འདྲ་པོ་ཆགས་འགྲོ་གི་རེད་བ། ད་ཁོ་སྙིང་རྗེ་ད་ང་འདི་དངོས་གནས་ང་ཉམས་ལེན་བྱེད་དགོས་འདུག་བསམ། ག་ལེ་ག་ལེར་དགེ་རྒན་བསམ་བློ་བཏང་སྟངས་དེ་དང་དགེ་ཕྲུག་བསམ་བློ་བཏང་གཅིག་པ་ཆགས་འགྲོ་ན་ག་རེ་བྱེད་རེད། ཨ་ནི་བྱིན་རླབས་ཆགས་པ་རེད། ད་བྱིན་རླབས་རེད་བ། ད་སྐུད་པ་དང་ཚོ་དེ་ད་ཁོ་མཚོན་དོན་ཅིག་རེད་མ་གཏོགས་གང་ཡོད་མ་རེད། ད་བྱིན་རླབས་ཡོད་རེད་བ། ཅིག་ག་རེ་ད་ཚེ་རིང་ཟེར་བ་ད་འདྲ་ཡོད་རེད་བ། ད་ང་ཚོ་ཡང་བོད་པ་ཡང་མང་པོ་ཞིག་དེ་དགའ་བྱེད་ཀྱི་འདུག་བ། དེ་ད་དེ་ཁོ་རང་མཚོན་དོན་ཅིག་རེད་བ། མ་དངོས་གནས་དྲང་གནས་བྱིན་རླབས་དེ་བླ་མས་ཀྱི་གསུང་དེ་གོ་དུས་ཙམ་པ་ད་དེ་དེ་འདྲ་ཡག་ལ་ཟེར་ན་ང་དེ་དེ་འདྲ་ཅིག་ང་བྱེད་ཀྱི་ཡིན་བསམ་ད་དེ་འདྲ་བྱིན་རླབས་འཇུག་གི་ཡོད་རེད་ད། བླ་མའི་གི་སེམས་དང་བླ་མའི་དགོངས་པ་བཞེས་ཕྱོགས་དང་སོ་སོའི་བསམ་བློ་བཏང་ཕྱོགས་གཉིས་དེ་འདྲེས་འགྲོ་གི་ཡོད་རེད་བ། བྱིན་རླབས་དེ་འདྲ་འགྲེལ་བཤད་བརྒྱབ་ན་ད་ཡང་དེ་ཁོ་ཚོ་ཡེ་ཤུ་ལ་རྒྱག་ཡ་མི་འདུག་བ། རྒྱག་ཡ་ཡོད་མ་རེད། རེད་བ། རྒྱག་ཡ་ཡོད་མ་རེད། གཅིག་ནས་ཨ་ནི་དཀོན་མཆོག་ཁོ་རང་རང་རྦད་དེ་ཨ་ལས་རང་བྱུང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་སོང་རྒྱག་ཡ་ཡོད་མ་རེད། བྱས་ཙང་ད་ངས་ཀྱི་ཞུ་ཡ་དེ་འདི་རེད་བ། ག་འདྲས་ཟེར་ནས། ག་འདྲས་བྱས་ནས་ཐ་སྙད་དེ་ཚོ་དྲངས་ཏེ་ཕེཐ། ཕེཐ་ལབ་པ་ཡིན་ན་ཡང་ཟེར། ཕེཐ་དེ་གི་དོན་དག་ངོ་མ་དེ་ག་རེ་རེད་འདུག་རེད་བ། དེ་ང་ཚོ་ནང་པའི་གཞུང་ཤེས་ཀྱི་ཡོད་རེད་བ། ནང་པའི་གཞུང་ནང་ལ་ཕེཐ་ཟེར་དེ་དད་པ་རེད་ཟེར། དད་པ་ཟེར་དེ་ཨ་ནི་ག་འདྲ་ཅིག་རེད་འདུག་ད་དེ་དཔེ་ཏག་ཏག་ཅིག་ཁོ་དེའི་དད་པ་འདི་སྒང་ལ་ལངས་ནས་ཨ་ནི་ད་ཐ་སྙད་དེ་ཕེཐ་བེད་སྤྱོད་མ་བཏང་རང་ད་རེད་བ། མ་གཏོགས་པ་ཕ་གི་ཚིག་མཛོད་ནང་ལ་ཡོད་དེ་ངས་ཕེཐ་ཟེར་དོན་དག་དེ་འཁྱེར་ནས་ཨ་ནི་འགྲེལ་བཤད་བརྒྱབ་བསྡད་ན་ཨ་ནི་རྦད་དེ་ཡང་དྲགས་འདུག་ཨ་ནི་ཚུར་ཕྱོགས་ཀྱི་དད་པ་ཟེར་ཁོ་ད་དོ་མཉམ་གྱི་ཡོད་མ་རེད། ད་གིན་ཞུས་སོང་། དོ་མཉམ་གྱི་མི་འདུག་ཨོ་དེ་མགོ་ཚོས་པ་བྱས་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་ལྟ་ང་ཚོས་ཀྱི་ཐ་སྙད་ནང་ལོགས་ལ་ལབ་ཟེར་དེ་རེད། ད་ང་ཚོས་བྱམས་པ་ཟེར་གྱི་རེད་པ། བྱམས་པ་ཟེར་དེ་ང་ཚོ་བོད་པས་ཀྱི་བྱམས་པ་བེད་སྤྱོད་བཏང་གི་རེད་པ། བྱམས་པ་བེད་སྤྱོད་བཏང་པ་ད་མང་པོ་ཡོད་རེད་ད། བྱམས་པ་ཟེར་དུས་ཙམ་ཅིག་ག་རེ་རེད་ད། ད་ལྟ་འདི་ཨིན་ཇི་སྐད་ནང་ལ་ཡོད་པ་ནང་བཞིན་བྱས་ནས་བྱམས་པ་ཟེར་དེ་ཡང་ཅིག་ཕོ་མོ་ཨ་ནི་དཔེ་དེ་གཅིག་གིས་གཅིག་ལ་དགའ་བ་དེ་ལ་ཅིག་བྱམས་པ་ཟེར་གྱི་རེད་པ་ད། ཅིག་སྤུ་གུ་ཆུང་ཆུང་སྐབས་ལ་ཡང་ད་བྲིས་ནས་སོ་སོ་དཔེ་དེ་ག་ཚོད་གྲོགས་པོ་གྲོགས་མོ་ཆགས་རྒྱུ་དེ་ཚོ་ལ་ཡང་དཔེ་དེ་ཨ་ནི་བྱམས་པ་ཟེར་གྱི་འདུག་བ། དེ་འདྲ་དེ་རེད་ཡོད་རེད། གནམ་ལ་སྤྲིན་པ་མི་འདུག་སྔོ་མོ་སང་སང་རེད་བཞག་ཟེར། བདག་ལ་བྱམས་པ་མི་འདུག་དགེ་སློང་གཙང་མ་ཡིན་ནོ་ཟེར་ལབ་ཀྱི་འདུག་བྱམས་པ་ཟེར་དེ་ད་གྲོགས་མོ་ལ་ཟེར་གྱི་ཡོད་རེད་པ། དེ་ད་བྱམས་པ་ཟེར་དེ་ལབ་ཟེར་དེ་རེད། འདི་ལབ་ཟེར་དུས་དོན་དག་གཅིག་འདུག་བ། ཁོ་རང་དོན་དག་གཅིག་འདུག་བ། ཨིན་ཇི་སྐད་ལ་ད་ག་ནང་བཞིན་ཡོད་རེད་བ། ད་ཡང་འདི་མིན་པ་བྱས་ཅིག་ག་ཚོད་རྒྱུ་འབྲས་མན་ངག་བདུན་སྒོ་ནས་ནི་བྱམས་པ་སྒོམ་ཡས་ཅིག་ཡོད་རེད་བ། རྒྱུ་འབྲས་མན་ངག་བདུན་སྒོ་ནས་ནི་ཅིག་མར་ཤེས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། སྙིང་རྗེ་ལྷག་བསམ་བྱམས་པ་ཟེར་ཅིག་འདུག་བ། འདི་བྱམས་པ་འདི་དང་ད་ལྟ་བྱམས་པ་གཅིག་པ་རེད་པས་ཟེར་ན་འདི་མ་རེད་བ། འདི་ནང་བཞིན་ཨིན་ཇི་སྐད་ལ་ཡང་ད་ག་ནང་བཞིན་དབྱེ་བ་ཕྱེ་དགོས་འདུག་བ། ཡང་འགའ་ཤས་ཀྱིས་ཡང་ཅིག་ཨིན་ཇི་སྐད་ནང་ལ་ཡོད་པའི་གི་ལབ་ཟེར་དེ་ད་རྦད་དེ་རོ་མན་ཊིག་གི་ལབ་ཁོ་རང་རང་མ་གཏོགས་ཨ་ནི་གཞན་དག་ལ་བེད་སྤྱོད་བཏང་ཡ་མེད་པ་འདྲ་པོ་ཅིག་ཡང་དེ་འདྲས་ཅིག་འདུག་དེ་བྱས་ན་ཡང་ཐལ་དྲགས་པ་རེད་བསམ་གྱི་འདུག་རེད་བ། འགའ་ཤས་ཀྱིས་ད་དུང་དེའི་སྒང་ལ་ཡ་རྦད་དེ་ཐ་སྙད་གཞན་དག་འདྲ་བེད་སྤྱོད་བཏང་ནས་ངས་གཉིས་རེ་ཅིག་བེད་སྤྱོད་བཏང་བ་མཐོང་སོང་། ཨིན་ཊར་ནེ་ཤ་ནལ་ལབ་ཟེར་ཅིག་མཐོང་སོང་། ཡང་འགའ་ཤས་ཀྱིས་རྦད་དེ་གཅིག་ལ་ཡ་ད་འདི་ལྟར་འདྲ་ཆགས་པོ་བྱས་མི་འདུག་ཨ། ཨན་ཀོན་ཌི་ཤ་ནལ་ལབ་ཟེར་བེད་སྤྱོད་བཏང་གི་འདུག་ཨ། ད་ཨན་ཀོན་ཌི་ཤ་ནལ་བེད་སྤྱོད་བཏང་པ་ཡིན་ན་དོན་དུ་ཨོ་ཙི་རེད། ག་རེ་ཁོ་ས་མཚམས་འདྲ་པོ་ཅིག་ད། ཨ་མས་ཀྱི་བུ་ལ་བྱམས་པ་བྱམས་པ་ཟེར་ཡ་དེ་དང་བུས་ཨ་མ་ལ་བྱམས་པ་ཟེར་ཡ་འདྲ་པོ་དང་ཁྱོ་གས་སྐྱེ་དམན་ལ་བྱམས་པ་ཟེར་ཡ་དང་སྐྱེ་དམན་ཁྱོ་ག་ལ་བྱམས་པ་ཟེར་ཡ་དེ་ས་མཚམས་ཅིག་ཡོད་རེད་བ། ཁོ་རང་ས་མཚམས་ཅིག་ཡོད་རེད། ཀོན་ཌི་ཤན་རེད་བ། ད་ཀོན་ཌི་ཤན་རེད་བ། རེད་བ། ད་ང་ཚོས་ཀྱི་རྦད་དེ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་དེ་བྱམས་པ་དེ་ས་མཚམས་ཡོད་མ་རེད་བ། ས་མཚམས་མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་གི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ཡོད་རེད། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་ད་དེ་ཨ་ནི་རྦད་དེ་བདེ་བ་ཅིག་བྱུང་རོགས་བྱས་ན་བསམ་ནས་ཨ་ནི་དེ་འདྲས་ཀྱི་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སྒོམ་ནས་ཨ་ནི་བྱམས་པ་ཟེར་དེ་སྐྱེ་གི་ཡོད་རེད་བ། བྱས་ཙང་གི་ཐ་སྙད་འདི་ཚོའི་གྲངས་དེ་ལ་དཔེ་དོན་དག་གི་ཁྱབ་ཆེ་ཆུང་གི་ཤུགས་ཆེན་པོ་ཞིག་འདུག་བ། རེད་བ། འོ་དེ་ཚོ་ཡང་ཅིག་དཔེ་གི་ཧང་སང་སང་འདྲ་པོ་ཅིག་བྱེད་དགོས་ཟེར་གྱི་ཡོད་མ་རེད། ཁོ་གང་ལྟར་དོན་དག་ག་འདྲ་ཅིག་ཐོག་ལ་བེད་སྤྱོད་བཏང་གི་འདུག་ཁོ་བེད་སྤྱོད་བཏང་སྟངས་དེ་ཏག་ཏག་རྦད་དེ་མ་ནོར་བྱས་ནས་བེད་སྤྱོད་བཏང་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག